ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འགྲེམས་སྟོན་ཁང་ཞིག་ཏུ་རྒྱ་ནག་གཞུང་གིས་བོད་ཀྱི་གནས་སྟངས་འགྲེལ་བཤད་བྱེད་ཚུལ་གྱི་ཁྱབ་བསྒྲགས་དེ་ལ་བོད་མི་རྣམས་ཀྱིས་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་རིག་གཞུང་དང་ཡུལ་སྲོལ་གོམས་གཤིས་བཅས་པ་ཉར་ཚགས་བྱེད་རྒྱུའི་ཐོབ་ཐང་ཡོད་པ་དང་། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་བཞིན་ཡོད་པ་བཅས་འཁྱོག་བཤད་ཀྱི་པར་རིས་འགྲེམས་སྟོན་ཞིག་ནིའུ་ཡོག་ཁུན་སི་ནང་དུ་ཡོད་པའི་ས་གནས་ཨེལ་མཱས་ཀྱི་མི་མང་དཔེ་མཛོད་ཁང་གི་ནང་འགྲེམས་སྟོན་བྱེད་བཞིན་ཡོད་པ་རེད་འདུག་དེ་ཡང་ཟླ་བ་འདིའི་ཚེས་12་རེས་གཟའ་ལྷག་པའི་ཉིན་ནས་འགོ་བཙུགས་ཏེ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ནས་དཔེ་མཛོད་ཁང་གི་མདུན་ཐང་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད་འདུག་དེ་ལ་ཡོད་པའི་པར་རིས་ཀྱི་འཁྱོག་བཤད་ཀྱི་པར་རིས་འགྲེམས་སྟོན་དེ་ཚོ་མཐའ་གཅིག་ཏུ་དེ་ནས་ཕྱིར་འཐེན་བྱེད་དགོས་རེད་ཟེར་བྱས། ཁ་སང་ནས་ང་ཚོའི་གི་འབྲེལ་ཡོད་ཀྱི་ལས་བྱེད་རེད། ད་ག་ནང་བཞིན་གྱི་འདིའི་སྒང་ལ་ཡོད་པའི་གི་ཡང་ཅིག་ལས་བྱེད་ལ་ང་ཚོ་གི་ཞུ་གཏུག་བྱས། ཁ་པར་གྱི་ཐོག་ནས་འབྲེལ་བ་བྱས་བྱས་ང་ཚོ་གི་འདུག་བྱས་ནས་ལས་འགུལ་སྤེལ་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ནས་ཟླ་བ་འདིའི་ཚེས་10ཉིན། change.org་ཞེས་པའི་དྲ་ལམ་བརྒྱུད། ཁུན་སི་ས་གནས་དཔེ་མཛོད་ཁང་གི་འགན་འཛིན་སྐུ་ཞབས་ཌེ་ནིས་ཝེལ་ཀོཊ་གྱི་མཚན་ཐོག་མཚན་རྟགས་བསྡུ་རུབ་ཀྱི་སྙན་ཞུ་ཞིག་ཕུལ་ཡོད་པ་དང་། འགྲེམས་སྟོན་དེ་བཞིན་འཕྲལ་དུ་ཕྱིར་བསྡུ་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད་འདུག་ཡང་ཟླ་བ་འདིའི་ཚེས་14ཉིན་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། དེ་བཞིན་ས་གནས་ཚོགས་སྐྱིད་ཁག་ཅིག་གི་འཐུས་མི་དང་མཉམ་དུ། ཁུན་སི་ས་གནས་དཔེ་མཛོད་ཁང་གི་དོ་དམ་པའི་འགན་འཛིན་སྐུ་ཞབས་ནིག་བྷ་རོན་མཆོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་ཆེད་ཕེབས་ཀྱིས་དུས་ཡུན་ཆུ་ཚོད་1་ཙམ་རིང་གནད་དོན་དེའི་ཐོག་གོ་བསྡུར་ཞུས་ཡོད། དེ་ཡིན་དུས་ཚོགས་འདུ་འདིའི་གི་བརྒྱུད་རིམ་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་ཞེ་དྲག་བྱུང་སོང་། ཁོ་རང་ཚོ་གི་གནད་དོན་ཚང་མ་ཉན་སོང་། ཡིན་ན་ཡང་ད་ཚོགས་འདུ་འདིའི་གི་བརྒྱུད་རིམ་ཐོག་ནས་ཁོ་རང་ཚོ་ང་ཚོ་སྐད་ཆ་དེ་ཉན་བྱས། ཁོ་རང་ཚོ་ཕར་ཚོགས་གཙོ་ལ་དང་མཉམ་དུ་ཡང་ཁོ་རང་ཚོ་འགན་འཛིན་ལྷན་ཚོགས་མཉམ་དུ་གྲོས་བསྡུར་བྱས་བྱས། ཨ་ནི་ང་ཚོ་ལ་རྗེས་ནས་ཐག་གཅོད་ག་འདྲས་ཅིག་ལ་སླེབས་ཀྱི་ཡོད་མེད་དེའི་ཐོག་ལ་རྗེས་ནས་ལན་སྤྲད་ཀྱི་གནས་སྟངས་ཅིག་བྱུང་སོང་། ཐེངས་འདིའི་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་པར་རིས་འགྲེམས་སྟོན་དེ་བཞིན་མཚམས་འཇོག་དང་ཕྱིར་བསྡུ་མ་བྱས་བར། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བཅས་ནས་ཐུགས་འགན་ཆེ་བཞེས་ཀྱིས་མུ་མཐུད་ནས་ལས་འགུལ་གང་མང་སྤེལ་རྒྱུ་ཡིན་པ་རེད་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།